རང་ལས་མེད་བསམ་དང་འབྲེལ་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་121ནས། རྩོམ་པ་པོ་ཚོ་ཨེ་ཁུག་ཐལ། ཕྱི་ལོ་2011ཟླ་11པའི་ཚེས་11། རྩོམ་པ་པོ་བྲག་རྡོ། འདི་ལོ་བཙན་བྱོལ་སྤྱི་ཚོགས་ཀྱི་ཁོར་ཡུག་འདི་ནས་ན་གཞོན་གསར་པའི་བཀའ་ཁྲིའི་དེང་རབས་ཤེས་ཡོན་པ་ཞིག་སི་ཏི་སི་འོས་འདེམས་བྱུང་འཕྲལ། ༸གོང་ས་མཆོག་གི་བོད་གཞུང་དགའ་ལྡན་ཕོ་བྲང་གིས་ལོ་ངོ་300ལྷག་གི་ཆབ་སྲིད་ཀྱི་ཐུགས་འགན་མཚམས་འཇོག་གནང་བ་ནས་བཟུང་རང་ལུས་མེ་རུ་སྒྲོན་པའི་ཚེ་སྲོག་གི་བདེན་པ་བདར་བའི་རྒྱལ་གཅེས་དཔའ་བོ་མང་ནས་མང་དུ་འགྲོ་བཞིན་པ་འདི་ཁ་སང་དེ་རིང་གི་བྱུང་བ་དངོས་ཡིན་སྟབས། འདིའི་ཕྱོགས་དང་ཟུར་མང་པོ་ཞིག་གི་ཐོག་བསམ་གཞིག་ཡང་དང་བསྐྱར་དུ་བྱེད་དགོས་ངེས་ལ་སོང་། གོ་ལ་ཧྲིལ་པོའི་སྟེང་གི་སྲིད་དོན་པ་ཡིན་མིན་ལ་མ་ལྟོས་པར། འུ་ཅག་བོད་པ་ཚང་ལ་བཟང་ངན་གང་ལྟར་འབྲེལ་ཡོད་ཞིག་ཡིན་ཕྱིན། དོ་སྣང་མི་བྱེད་རང་བྱེད་ཆགས་ཡོད། ༸གོང་ས་མཆོག་གིས་ཉི་ཧོང་དུ་གསར་འགོད་པར་བཀའ་ལན་དང་། བཀའ་སྤྱི་མཉམ་འབྲེལ་གྱི་ལྡི་ལི་ལས་འགུལ། བཀའ་ཁྲི་བློ་སེང་དང་། སྤྱི་ཟུར་ཀིརྟི་རིན་པོ་ཆེ་རྣམ་གཉིས་ཀྱིས་ཨ་རིའི་གྲོས་ཚོགས་སུ་ཉན་ཞིབ། སྤྱི་འཐུས་ཚོགས་གཙོ་སྤེན་ཚེས་ཡུ་རོབ་ཏུ་གཤིན་པོའི་སྐོར་སྐྱོད། པེན་བོད་ཀྱི་རྩོམ་པ་པོ། པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོས་སྲིད་འཛིན་ཧུའུ་ཅིན་ཐའོ། སྲིད་འཛིན་ཧུའུ་ཅིན་ཐའོ་ལ་ཕུལ་བའི་ཞུ་ཡིག་རྒྱ་ནག་ཕྱི་འབྲེལ་མགྲིན་ཚབ་པའི་བསྒྲགས་གཏམ། རྒྱ་ནག་གིས་བལ་ཡུལ་དུ་སྤྲད་པའི་བཀའ་རྒྱ། རྔ་པ་དང་དཀར་མཛེས། ལྷ་ས་སོགས་ཀྱི་ས་གནས་རླུང་འཕྲིན་བརྙན་འཕྲིན་གྱི་གསར་འགྱུར་སྤེལ་སྟངས། ཕྱི་རྒྱལ་ནང་གི་རྒྱ་ནག་ཤེས་ཡོན་པ་ཚོས་ས་རྟགས་བསྡུ་རུབ་སོགས་ཀྱི་དཔེ་མཚོན་ཐུབ་པ་ཡིན། ད་དུང་རྒྱལ་ཁབ་རིམ་པའི་འབྲེལ་ཡོད་དཔོན་རིགས་མང་པོ་ཞིག་གིས་གཏམ་བཤད་སོགས་ཡོད། རང་ལུས་མཆོད་མེ་སྒྲོན་པའི་རླབས་ཆེན་ལས་འགུལ་འདིའི་ཐོག་མར། གྲྭ་པའི་སྡེ་ནས་སྐྱ་བོ་དང་བཙུན་མ། བོད་ནང་ནས་ཤི་དང་ཤི་ནས་འཛམ་གླིང་ཅན་དུ་མཆོང་སྐྱོད་བྱེད་རྒྱུ་ཡིན་པ་ཧ་ཅང་མངོན་གསལ་ཡིན་པས། སྐབས་མཚམས་འདིར་འུ་ཅག་གི་སྤྱི་ཚོགས་ནང་བཤད་དགོས་པ་ཞིག་ལྷག་བསྡད་པ་དང་མི་དགོས་པ་ཞིག་གླེང་གི་ཡོད་པའི་བསམ་ཚུལ་ཡ་མ་བརླ་ཞིག་གིས། ཡ་མ་བརླ་ཞིག་ད་རེས་ཁ་སང་རྒྱུན་དུ་ནི་ང་ལ་ཡོང་གི་འདུག་ད་ལྟའི་ཚེ་སྲོག་གི་མཆོད་མེ་ལས་འགུལ་འདིའི་འབྱུང་རྐྱེན་དང་། འབྱུང་འགྱུར་གྱི་གནས་བབ་གང་ཞིག་ཏུ་འགྱུར་མིན་སོགས་ནི། ད་ལྟའི་ཆར་ཁ་ཚ་དགོས་གཏུགས་ཀྱིས་ང་ཚོ་ཚང་མས་བསམ་གཞིག་དང་གྲ་སྒྲིག་ཡོད་པ་ཞིག་བྱེད་དགོས་པ་གལ་འགངས་རང་བཞིན་ཅན་ཞིག་ཏུ་འདོད། མ་གཞི་ནས་འུ་ཅག་གི་སྤྱི་ཚོགས་འདི་ལས་རྒྱུ་མི་འདོད་ལ། བཤད་རྒྱུ་དགའ་བའི་མི་རིགས་ཤིག་ཡིན་སྟབས། འོས་འབབ་མི་ཆེ་བའི་གླེང་གཞི་འགའ་ཞིག་གླེང་གི་འདུག་དཔེར་ན། རང་ལུས་མཆོད་མེ་སྒྲོན་པ་འདི་འཚེ་བ་ཡིན་མིན། འདི་ཆོས་དང་མཐུན་མིན། གོང་ས་མཆོག་གི་དགོངས་གཞི་ཡིན་མིན། བསྒྱུར་བཀོད་བྱས་ཡོད་མེད། སྒེར་གྱི་ཁེངས་དྲེགས་དང་ཀུན་སྤྱོད་ཡང་དག་མིན་སོགས་རེད། དེ་ནི་བདེན་པ་ཡོད་མེད་ཀྱི་གླེང་གཞི་ཞིག་ཀྱང་འབྱུང་མི་སྲིད་པ་མིན་པའི་སེམས་ཚོར་ཞིག་ཀྱང་ཤོར་དུ་བྱུང་། འོ་ན་ང་ཚོས་གང་ཞིག་གླེང་དགོས་པའི་ གལ་ཆེའི་རང་བཞིན་ངོས་མ་ཟིན་པ་འདི་རེད། ངས་བསམ་ན། ཆབ་སྲིད་རིག་པའི་ཐོག་ནས་བལྟས་ན། ལས་འགུལ་འདི་ལྟ་བུ་ཇི་ལྟར་སྤེལ་སྟངས་ཀྱི་རིག་པའི་རྣམ་གཞག་ཞིག་ངེས་པར་མཁོ་བ་ཡིན། ང་ཚོ་བོད་ལ་ད་ལྟའི་ཆར་ལྷག་ཏུ་མཁོ། འབྱུང་འགྱུར་ལ་བལྟས་ན། ལས་འགུལ་འདིའི་ངོ་བོ་དྲག་པོ་དང་། འདེམས་ཚོགས། མི་རིགས་ཕན་ཚུན་བར་གྱི་འཁོན་རྩོད་དང་འགལ་ཟླ་ཅན་དུ་འགྱུར་མི་སྲིད་པ་མིན་ལ། རང་ལུས་གཅིག་པོ་མེ་རུ་སྒྲོན་པའི་ལས་འགུལ་གྱིས། རྒྱ་ལས་འདས་ཏེ། སྤྱི་ཚོགས་དང་འདུ་ཚོགས་ཅན་དུ་ཡང་འགྱུར་མི་སྲིད་པ་རྩ་བ་ནས་མིན། དེས་ན། ང་ཚོ་བསམ་བློ་བ་དང་རྩོམ་པ་པོ། ང་ཚོ་བསམ་བློ་བ་དང་རྩོམ་པ་པོ་རུ་ཁས་འཆེ་བའི་ཁ་ཕོ་ཅན་མང་པོ་ཞིག་ལྐོག་ལྐོག་སུད་སུད་དུ་གང་ཞིག་ཏུ་ཡིབ་ནས་ཡོད་ཚུལ་ལ་ཡང་བསམ་བློ་མི་གཏོང་རང་གཏོང་རེད། བཀྲ་རྒྱལ་ལགས་ཀྱིས་གནམ་ས་སྒོ་འབྱེད་དང་། ཐེའུ་རང་གི་ཁྲག་ཡིག 2008ལོའི་ཤེལ་དོང་རི་སོགས་ནི་ཁོང་ཚོས་མིག་ལྟོས་བྱེད་ཡུལ་རེད་ཟེར་འདོད་བྱུང་། ནུབ་བྱང་། ནུབ་བྱང་བཙོན་ཁང་དུ། ནུབ་བྱང་བཙོན་ཁང་དུ་ཉལ་ནས་ཡོད། མི་རབས་གསུམ་པ་དང་བྱིས་པ་སོགས་གང་ཞིག་ཏུ་ཡིབ་ནས་ཡོད། ན་གཞོན་གསར་པ་གང་ཞིག་ཏུ་བྲོས་སོང་། ད་དུང་དགྲ་ཁ་ནང་དུ་བསྐོར་ནས་སྨྱུག་ཐོགས་པ་ཁ་ཞེམ་ཅན་སྐྲ་རིང་སྐྱེ་སྟོང་མང་པོ་མང་པོ་ཞིག་ཡོད་པ་ཚོ་གང་དུ་ཡོད། དེ་ལས་ཀྱང་བོད་ཕྱི་ན་ཡོད་པའི་སྨྱུག་ཐོགས་པ་ཚོ་གང་ཞིག་ནས་རྒྱུག་འདུར་བྱེད་ཀྱི་ཡོད། བཙན་བྱོལ་ནང་གི་སྣེ་ཁྲིད་པ་དང་ཆབ་སྲིད་པ་ཚོས་ཤེས་དགོས་པ་ཞིག་ལ། རང་ལུས་མཆོད་མེ་སྤར་བའི་ལས་འགུལ་འདི་མཚམས་འཇོག་དགོས་པའི་སྐད་ཆ་ཡ་མ་བརླ་ཞིག་སྒྲོག་གིན་པ། ངོ་མ་དགོད་ཤོར་སྐད་ཅིག་མ་རེད་དམ། འདི་ནི་སྲོག་ཉེན་ཡོད་པའི་ནད་པ། སྨན་སར་མ་བཅུག་པར་ཤི་འཇུག་རྒྱུ་དང་གཅིག་པ་རེད། དེས་ན་ང་ཚོ་བོད་མིའི་སྡུག་བསྔལ་སེལ་བའི་ནུས་པ་ཡོད་ན་མ་གཏོགས། དེ་ལ་ཐེ་གཏོགས་བྱེད་པའི་ཐོབ་ཐང་རྩ་བ་ནས་ཡོད་པ་ཞིག་མིན། འདི་འདྲ་ཡིན་སྟབས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ཀའི་ངོས་ནས་འདི་ཡི་སྐོར་ལ་དགོངས་ཚུལ་འདོན་ཐུབ་མེད་པ་ཡིན། ཤོག་དང་། ང་ཚོས་འདི་ལྟར་བལྟས་ན། འདུག་ཚོད་ཅིག་མ་རེད། མ་མཐའ་ཡིན་པའི་རྒྱལ་གཅེས་དཔའ་བོ་འདི་ཚོའི་བློས་གཏོང་ལ་ཁ་གཡར་ཙམ་འགྲོ་དགོས་པར་འདོད། ཁ་སང་ཨ་རིའི་བོད་སྐད་རླུང་འཕྲིན་ཀུན་གླེང་ནང་བཀའ་ཁྲི་མཆོག་གིས། ང་ཚོས་ཁ་དམག་རྒྱག་རྒྱུ་ཡིན་ཟེར་བ་འདིས་ཀྱང་རྩོམ་པ་པོ་ཚོར་བརྡ་ཞིག་སྤྲོད་ཀྱིན་པ་ཚོར་ཡོད། རྩོམ་པ་པོ་དང་བསམ་བློ་བ་ནི་མི་མང་གི་མགྲིན་ཚབ་པ་དང་སྣེ་འདྲེན་པ་ཡིན་ཟེར་བ་མ་ཡིན་ནམ། ཕྱོགས་གཞན་ཞིག་ནས་བཤད་ན། འུ་ཚོས་གཞི་རིམ་མང་ཚོགས་ནི་འུ་ཚོའི་རྩོམ་པ་པོ་དང་བསམ་བློ་བའི་སྣེ་ཁྲིད་པ་ཞིག་ཏུ་ཆགས་ཀྱིན་འདུག་ང་ཚོ་འདི་ལྟར་མུ་མཐུད་འགྲོ་རྒྱུ་ཡིན་ནམ། ཀློག་པ་པོ་ཚོར་དགོངས་ཚུལ་ཞིག་སླེབས་རྒྱུ་ཡིན་པ་ནི། འོ་ན། ཁྱོད་སུ་ཡིན་ཟེར་རྒྱུ་ཡིན་ཤས་རེད་མོད། ང་རྩོམ་པ་པོ་དང་བསམ་བློ་བ་ཞིག་མིན་ཀྱང་། བོད་མི་རིགས་འདིའི་ཆེད་དུ་བློས་གཏོང་ཇི་ལྟར་བྱེད་དགོས་ཀྱང་གྲ་སྒྲིག་ཨ་གསར་ཡིན་ཟེར་འདོད་བྱུང་། ཡོང་ཁུངས་བོད་སྐད་དྲ་བ། ཀྲང་ལི་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་123་ནས། 11་11་11་ཅེས་པའི་ལས་འགུལ། ཕྱི་ལོ་2011་ཟླ་11་པའི་ཚེས་12་ལ་པར་ཨ་རིའི་ཝར་ཇི་ནི་ཡ་མངའ་སྡེའི་ཤ་ལོ་སི་བལ་ཞེས་པའི་གྲོང་ཁྱེར་དུ་ས་གནས་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་100་ལྷག་གིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་ལྷག་པར་དུ་རང་ལུས་མེར་སྲེག་མཁན་རྣམས་དམིགས་ནས། 11་11་11་ཅེས་པའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་པར་གསན་རོགས་ཞུ། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རྒྱ་གར་ལྷོ་ཕྱོགས་ཧུན་སུར་དུ་བོད་དོན་ལས་འགུལ། ཕྱི་ལོ་2011་ཟླ་11་པའི་ཚེས་13་ལ་པར། ཟླ་འདིའི་ཚེས་13་ཉིན་གྱི་དགོང་དྲོ་རྒྱ་གར་ལྷོ་ཕྱོགས་ཧུན་སུར་གྲོང་རྡལ་དུ་ས་གནས་གཞོན་ལྷན་དང་བོད་མིའི་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ས་གནས་ཉིན་ལེབ་དང་རྒྱུད་སྨད་གྲྭ་ཚང་། རྫོང་ཆུ་གྲྭ་ཚང་། ཨོ་རྒྱན་གླིང་གྲྭ་ཚང་བཅས་ཀྱི་སློབ་ཕྲུག་གིས་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཟླ་འདིའི་ཚེས་3་ཉིན་བོད་བསྟན་སྲིད་ཆེད་དུ་ཁམས་རྟའུ་བཙུན་མ་དཔལ་ལྡན་ཆོས་མཚོས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ཞི་རྒོལ་གྱི་ལས་འགུལ་སྤེལ་བར་མཚོན་པའི་བོད་ཕྱི་ནང་རང་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་བཞིན་པར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་གཞི་རྒྱ་ཆེ་བའི་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད། དོན་ཧོལ་མདུན་ཐང་དུ་དགེ་ལས་སློབ་ཕྲུག་དང་མི་མང་ཚང་འཛོམས་ཐོག་ས་གནས་གཞོན་ལྷན་དྲུང་ཆེ་དབང་འདུས་ལགས་ནས་ངོ་སྤྲོད་གསུང་བཤད་གནང་རྗེས། བདེན་ཚིག་སྨོན་ལམ་སོགས་འུར་འདོན་གནང་། དེ་རྗེས་བོད་མི་མང་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་ཀྱིས་བོད་ནང་གི་གཞོན་སྐྱེས་རྣམ་པས་རང་རེའི་བོད་མི་རིགས་ཀྱི་དཀའ་སྡུག་ལ་གདོང་ལེན་གནང་བཞིན་པ་ནང་བཞིན། བོད་ཀྱི་ཕྱི་ལ་ཡོད་པའི་གཞོན་སྐྱེས་ཚོས་ཀྱང་དེ་བཞིན་སྒྲུབ་དགོས་པ་དང་། གཞོན་སྐྱེས་ཚོར་རང་མི་རིགས་ཀྱི་ཤ་ཞེན་དང་ཚོར་བ་ཡོད་པ་ཞིག་གནང་དགོས་ཀྱི་རེད་ཅེས་སོགས་གསུངས་རྗེས། ཁོང་གིས་རྒྱ་གར་ཀར་ན་ཊ་ཀའི་ཡུལ་སྐད་ཐོག་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་སོང་། དེ་རྗེས་སློབ་ཕྲུག་ཁག་ཅིག་ནས་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ་རྗེས་དྲན་གྱི་སྙན་ངག་སྒྲོག་སྦྱང་གནང་བ་དང་། མར་མེ་ཁྲོམ་སྐོར་དབུ་འཛུགས་ཀྱིས་ཧུན་སུར་གྲོང་རྡལ་གྱི་ལམ་ཆེན་ནས་ཁྲོམ་ལམ་ཡོངས་རྫོགས་བསྐོར་ཏེ། ཕྱིར་དོན་ཧོལ་མདུན་ཐང་ལ་འཛོམས་པ་དང་། བོད་རྒྱལ་ལོ་ཞེས་སྐད་གདངས་མཐོ་བའི་འབོད་ཚིག་སྒྲོག་བཞིན་མཇུག་བསྡུས་སོང་། གནས་ཚུལ་མཁོ་གཏོང་བ་ཧུན་སུར་ནས་བློ་དཔལ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་124་ནས། བོད་པ་ཚོས་བོད་ཆུ་འབྲུག་ལོའི་ལོ་གསར་མ་གཏོང་རོགས། འདོན་པར་ཕྱི་ལོ་2011་ཟླ་11་པའི་ཚེས་14། ད་རེས་གཞོན་ནུ་ལྷན་ཚོགས་ཀྱིས་རྡ་རམ་ས་ལར་གསལ་བསྒྲགས་སྤེལ་ཏེ། བོད་ཕྱི་ནང་གི་བོད་མི་ཚོས་ད་ལོ་ལོ་གསར་མི་གཏོང་བའི་འབོད་སྐུལ་ཞུས་སོང་ལ། ལོ་གསར་སྐབས་དང་བསྟུན་ཏེ། ས་གནས་གཞོན་ནུའི་ཡན་ལག་ ཁག་80ནང་བོད་རྒྱལ་ཁབ་འཛུགས་སྐྲུན་གྱི་མ་དངུལ་ཞལ་འདེབས་བསྡུ་རུབ་བྱ་རྒྱུ་ཡིན་འདུག་ད་རེས་ཕྱི་ཚེས་24ཉིན་གྱི་སྔ་དྲོའི་ཕྱག་ཚོད་11དང་ཕྱེད་ཀའི་ཐོག་རྡ་ས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཚོགས་ཁང་དུ། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དོན་གྲུབ་ལྷ་སྡེ་ལགས་དང་དྲུང་ཆེ་བསྟན་འཛིན་ཆོས་སྐྱིད་ལགས་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཤིག་བསྐྱངས་ཏེ། ད་ལོར་བོད་ཕྱི་ནང་གི་བོད་མི་ཚོས་བོད་ཆུ་འབྲུག་ལོའི་ལོ་གསར་མི་གཏོང་རྒྱུའི་འབོད་སྐུལ་ཞུས་པ་མ་ཟད། ལོ་གསར་གྱི་སྐབས་དང་བསྟུན་ཏེ། གཞོན་ལྷན་གྱི་ངོས་ནས་བོད་རྒྱལ་ཁབ་འཛུགས་སྐྲུན་གྱི་མ་དངུལ་ཐེབས་རྩ་གསར་འཛུགས་བྱས་ཐོག་ས་གནས་གཞོན་ནུ་ཡན་ལག་ཁག་80ནང་མ་དངུལ་བསྡུ་རུབ་གནང་རྒྱུ་ཡིན་སྐོར་བརྗོད་སོང་། གསར་འགོད་ལྷན་ཚོགས་ཐོག་ཚོགས་གཞོན་དོན་གྲུབ་ལྷ་སྡེ་ལགས་ཀྱིས་གནས་ཚུལ་སྒྲོག་སྦྱང་གནང་བའི་ནང་འཁོད་དོན། འདི་ལོར་གསེར་རྟ་དང་ལི་ཐང་། རྟའུ། རྔ་པ། དཀར་མཛེས། ཆབ་མདོ་སོགས་སུ་བོད་མི་ཚོས་རྒྱ་ནག་གི་བཙན་གནོན་ལ་ངོ་རྒོལ་རིམ་པར་བྱས་ཡོད་ལ། ལྷག་པར་དུ་ད་ལོ་ཕྱི་ཟླ་3པའི་ཚེས་16ཉིན། ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཟླ་འདིའི་ཚེས་3ཉིན། རྟའུ་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་བར། བོད་མི་ན་གཞོན་11གིས་བོད་རྒྱལ་ཁབ་ཀྱི་རང་དབང་སླར་གསོ་དང་གོང་ས་མཆོག་བོད་དུ་གདན་ཞུའི་ཆེད། རང་སྲོག་བློས་བཏང་གནང་ཡོད་ཅེས་དང་། རང་སྲོག་བློས་བཏང་གནང་ཡོད་ཅེས་འཁོད་འདུག་ཡང་གསལ་བསྒྲགས་དེའི་ནང་མུ་མཐུད་དུ། རླབས་ཆེན་གྱི་ཡར་ལངས་འདི་དག་ནི། རྒྱ་ནག་བཙན་རྒྱལ་རིང་ལུགས་ཀྱིས་བོད་བཅིངས་འགྲོལ་བཏང་སྟེ་ལོ་60དང་། གུང་ཁྲན་ཏང་དབུ་བརྙེས་ཏེ་ལོ་90འཁོར་བའི་དུས་དྲན་སྲུང་བརྩི་དང་། གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་འགན་དབང་རྩིས་སྤྲོད་སྐབས་བྱུང་བ་ཤ་སྟག་ཡོད་སྟབས། ལས་འགུལ་འདིར་དམིགས་བསལ་གྱི་ནུས་པ་དང་གྲུབ་འབྲས་བྱུང་ཡོད་པ་རེད། གངས་ཅན་པའི་རྒྱལ་ཁབ་ཀྱི་བདག་དབང་སླར་གསོའི་འཐབ་རྩོད་འདི་ནི། རང་ངོ་རང་ཤེས་དང་རང་འགན་རང་འཁུར་ཞིག་ཡིན་པ་ལས། དེར་གཞན་གྱིས་བརྒྱུད་སྐུར་བྱེད་མྱོང་མེད་པར། འགོ་ཁྲིད་དང་མི་རབས་ལ་འགྱུར་བ་འགྲོ་བཞིན་ཡོད་ཀྱང་། བདག་དབང་སླར་གསོའི་ཆོད་སེམས་ལ་འགྱུར་བ་འགྲོ་མི་སྲིད་པའི་བརྡ་ལན་གསལ་པོ་སྤྲད་ཡོད། དེ་ནི། རྒྱ་ནག་གིས་མི་ལོ་50འི་བོད་དོན་དྲིལ་བསྒྲགས་ཀྱི་ཕམ་ཁ་ཆེན་པོ་ཞིག་དང་། བོད་རང་དབང་སླར་གསོའི་རྒྱལ་ཁ་ཞིག་ཆགས་ཡོད་ཅེས་འཁོད་འདུག་མཐའ་མར་གསལ་བསྒྲགས་དེར། འདི་ལོར་བོད་རྒྱལ་ཁབ་ཀྱི་བདག་དབང་དང་མདུན་ལམ་ཆེད། སྐུ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་མྱ་ངན་གུས་འདུད་མཚོན་ཆེད། གཞོན་ལྷན་གྱིས་ད་ལོའི་བོད་ཆུ་འབྲུག་ལོའི་ལོ་གསར་མི་གཏོང་བའི་ལོ་གསར་སྐབས་གྱོན་ཆས་གསར་པ་དང་། དམིགས་བསལ་ཁ་ལག་འགྲོ་གྲོན་རྣམས་བོད་རང་བཙན་སླར་གསོའི་མ་དངུལ་ཐེབས་རྩ་གསར་འཛུགས་ཆེད་ཞལ་འདེབས་གནང་རྒྱུ་དང་། མ་དངུལ་བསྡུ་རུབ་ཀྱི་ལས་འགུལ་དེ་ལོ་གསར་དང་སྟབས་བསྟུན་ས་གནས་གཞོན་ནུ་ཁག་ཏུ་སྤེལ་གྱི་ཡིན་ལ། མ་དངུལ་བསྡུ་རུབ་བྱས་རྗེས་དངུལ་ཡོངས་རྫོགས་དབུས་གཞོན་ལྷན་བརྒྱུད་བཙན་བྱོལ་བོད་གཞུང་ལ་འབུལ་རྒྱུ་ཡིན། འདི་ནི་དངུལ་གྱི་གནད་དོན་ཙམ་མིན་པར། བོད་མིའི་ཕུགས་བསམ་དང་འགན་ཁུར་གྱི་རིམ་པ་གལ་ཆེན་ཞིག་ཡིན་སྟབས། བོད་རིགས་རྩམ་ཟན་ཡོངས་སུ་རང་དབང་རང་འཁུར་གྱི་ལས་འགུལ་དེར་ཆ་ཤས་ལེན་རོགས་ཞེས་འཁོད་འདུག་ མཇུག་ཏུ་གསར་འགོད་པས་གཞུང་ལྷན་གྱིས་མང་ཚོགས་ལ་ཤེས་རྟོགས་བསྡུ་རྗེས་དངུལ་དེ་ཇི་ལྟར་ཉར་རྩིས་ཡོད་མེད་དྲིས་པར། ཕྱི་ལོ་2008ལོར་བོད་ནང་བོད་མི་མང་པོ་ཞིག་འདས་གྲོངས་སུ་ཕྱིན་སྟབས། འདས་གྲོངས་སུ་ཕྱིན་སྐབས། ང་ཚོ་ཕྱི་ལོ་2009ལོ་ལོ་ནག་གི་ལོ་ཞིག་ལ་སྲུང་བརྩི་ཞུས་པ་རེད། ད་ལོ་བོད་ནང་བོད་མི་མང་པོ་ཞིག་བོད་རྒྱལ་ཁབ་ཆེད་འདས་གྲོངས་ཕྱིན་ཡོད་དུས། ད་ལོ་ལོ་གསར་མི་གཏོང་བའི་ལས་འགུལ་འདི་མྱ་ངན་གྱི་ངོ་བོ་མཚོན་པ་ཞིག་དང་། རེ་བའི་མཚོན་རྟགས་ཤིག་ཀྱང་ཡིན་པ་རེད། ལོ་གསར་སྐབས་ཚང་མས་རང་ཉིད་བོད་པ་ཞིག་ཡིན་བསམ་པའི་ཐོག་སྤྲོ་སྐྱིད་མི་གཏོང་བ་དང་། ལོ་གསར་སྐབས་གཞུང་འདུས་མ་དངུལ་བསྡུ་རུབ་ཀྱི་ལས་འགུལ་ནང་འཆར་གཞི་གང་མང་ལེན་རོགས་ཟེར་རྒྱུ་ཡིན། དངུལ་དེ་གཞུང་ལྷན་གྱི་ངོས་ནས་བཙན་བྱོལ་བོད་གཞུང་ལ་འབུལ་རྩིས་ཡོད་ཀྱང་། དངུལ་དེ་གཞུང་གི་མ་དངུལ་བར་དུ་གཞུང་ལྷན་གྱི་ངོས་ནས་ཉར་རྒྱུ་ཡིན་ཞེས་བརྗོད་བྱུང་། ཡང་གསར་འགོད་པས་བོད་ནང་རང་ལུས་མེར་སྲེག་བཏང་བའི་ཛ་དྲག་གནས་སྟངས་ཐོག་གཞོན་ལྷན་ལ་ལས་འགུལ་སྤེལ་འཆར་ཡོད་མེད་དྲིས་པར། གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་མི་འགྱངས་བར་ས་གནས་ཁག་ཏུ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་འཆར་ཡོད་ལ། ལས་འགུལ་དེར་མང་ཚོགས་ཀྱིས་མཉམ་ཞུགས་གནང་རོགས་ཞེས་འབོད་སྐུལ་ཞུས་སོང་། གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་126ནས། རང་ལུས་མེར་སྲེག་གདམ་ཁ་མེད་པའི་གདམ་ཁ། འདོན་པར་ཕྱི་ལོ་2011ཟླ་11པའི་ཚེས་14། རྩོམ་པ་པོ་ཐེ་བོ་ཤེས་རབ་རྒྱ་མཚོ། ཉེ་ཆར་ནས་བོད་ནང་ལོགས་ཀྱི་རང་ལུས་མེར་སྲེག་གི་ལས་འགུལ་རབ་དང་རིམ་པ་བྱུང་དང་འབྱུང་བཞིན་པ་འདིས། 2008ཀྱི་རྗེས་བོད་ལ་ཡང་བསྐྱར་འཛམ་གླིང་གི་དོ་སྣང་གསར་པ་ཞིག་སྐྱེལ་འདྲེན་བྱས་ཡོད་པ་དང་། དེའི་རྐྱེན་གྱིས་རྒྱལ་སྤྱིའི་སྟེང་ནས་ཆབ་སྲིད་མི་སྣ་མང་པོས་རང་ལུས་མེར་སྲེག་གི་ལས་འགུལ་འདི་མཚམས་འཇོག་བྱ་རྒྱུར་འབོད་སྐུལ་བྱས་ཡོད་པ་དང་། དཔལ་རྒྱལ་བ་ཀརྨ་པ་མཆོག་གིས་གཙོས་བཙན་བྱོལ་ནང་གི་བོད་མི་རེ་ཟུང་གིས་ཀྱང་དེ་ལྟར་ལས་འགུལ་འདི་མཚམས་འཇོག་བྱ་རྒྱུར་འབོད་སྐུལ་བྱས་ཡོད། ཁོང་ཚོས་དེ་ལྟར་འབོད་སྐུལ་བྱས་པའི་རྒྱུ་མཚན་ནི། ཚང་མས་ཁ་གཅིག་གྲགས་ཀྱིས་ལས་འགུལ་འདི་དེ་འདྲའི་ཐབས་ལམ་ཡག་ཤོས་ཤིག་མིན་པའི་ངོས་འཛིན་བྱས་པས་ཡིན། ཨ་ཅང་ཅང་། ངས་ཀྱང་རང་ལུས་མེར་སྲེག་གི་ལས་འགུལ་འདི་ཐབས་ལམ་ཡག་ཤོས་ཤིག་ཏུ་མཐོང་གི་མེད། འོན་ཀྱང་། སྐབས་འདིར་ང་ཚོ་ཚང་མས་ངེས་པར་དུ་ག་རེ་གསལ་པོ་ཤེས་དགོས་ཀྱི་འདུག་ཟེར་ན། རང་ལུས་མེར་སྲེག་གི་ལས་འགུལ་འདི་ནི་བོད་ནང་ལོགས་ཀྱི་བོད་མི་སུ་ལའང་གདམ་ཀ་མེད་པའི་གདམ་ཀ་ཞིག་ཡིན་པ་དེ་གསལ་པོ་བྱས་ནས་ཤེས་དགོས་ཀྱི་འདུག་ངས་དེ་རིང་འདིར་འདས་པའི་མི་ལོ་10ལྷག་གི་བོད་མིའི་ཐོག་ལ་གནས་ཚུལ་སྡུག་པོ་ག་རེ་བྱུང་ཡོད་མེད་སྐོར་ལ་མ་གཏོགས། མི་ལོ་50ལྷག་གི་རིང་ལ་བོད་མི་ཚོས་རྒྱ་གཞུང་གི་གདུག་རྩུབ་འོག་སྡུག་བསྲན་བྱས་པ་དེའི་སྟེང་ཤི་ཤི་བརྒྱབ་ནས་སྐད་ཆ་བཤད་རྒྱུ་དེ་གནས་སྐབས་རིང་ལོགས་སུ་བཞག་ནས་བཤད་རྩིས་མིན། བློ་བཟང་སེང་གེ་བཀའ་ཤག་གི་ཡར་སྔོན་ཏེ། ཟམ་གདོང་རིན་པོ་ཆེ་བཀའ་ཤག་གིས་བོད་རྒྱའི་བར་གྱི་གནད་དོན་ཐག་གཅོད་སླད་གུ་ཡངས་ཆེན་པོ་བྱས་པ་དེར། བོད་ཕྱི་ནང་གི་བོད་མི་རྩོམ་པ་པོ་དང་དགེ་རྒན་བཅས་སྤྱི་ཚོགས་ཁྲོད་ཀྱི་ལས་རིགས་སྣ་ཚོགས་སྟེང་ཡོད་པའི་གནད་ཡོད་མི་སྣ་མང་པོའི་བརྒྱུད་ལམ་ཁག་ནས་བཀའ་ཤག་གིས་རྒྱ་ནག་གཞུང་ལ་གུ་ཡངས་བྱེ་བྲག་པའི་རྣམ་འགྱུར་བསྟན་ནས། ཟམ་གདོང་རིན་པོ་ཆེས་བཀའ་ཤག་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་བཤད་ན། ཁོ་ཚོ་མཚོན་པའི་མི་མང་པོའི་སེམས་ཀྱི་ཟུར་ན་རེ་བ་ཆུང་ཆུང་ཞིག་ཀྱང་ བཟུང་ཡོད་པ་རེད། ཡིན་ཡང་བློ་ཕམ་པའི་གནས་ཚུལ་ཞིག་ནི། རྒྱ་ནག་གཞུང་ཕྱོགས་ནས་བོད་རྒྱའི་བར་གྱི་གནད་དོན་ངོ་མ་གང་ཡིན་གྱི་སྐོར་ལ། དངོས་ཡོད་བདེན་འཚོལ་གྱིས་ཐག་གཅོད་བྱེད་རྒྱུ་ལས་ལྡོག་སྟེ། ཨོ་ལིམ་པིག་རྩེད་འགྲན་མཇུག་རྫོགས་རྗེས་རྒྱལ་སྤྱིའི་སྟེང་ལ། རང་དོན་བསྒྲུབ་ན་ཆ་ལུགས་བཙོག་ཀྱང་བཙོག་ཅེས་པའི་རྣམ་འགྱུར་བསྟན་ནས་རེ་བ་ཆུང་ཆུང་ཙམ་ལས་མེད་པའི་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་དུ་བཅུག་ཡོད། ང་ཚོ་ཧ་ཅང་ཐག་རིང་དུ་འགྲོ་མི་དགོས་པར་འགྲམ་ལ་ཡོད་པའི་སྐྱོར་ཏེ་ལོ་10འི་ཡར་སྔོན་གྱི་ཟམ་གདོང་རིན་པོ་ཆེའི་བཀའ་ཤག་སྐབས་སུ་རྒྱ་ནག་གཞུང་ལ་གུ་བཤངས་བྱས་པའི་གནས་ཚུལ་དེའི་ཐོག་ལ་བསྐྱར་དུ་བསམ་གཞིག་གིས་ཕྱིར་དྲན་ཞིག་བྱོས་དང་། ད་ང་ཚོ་ལ་ད་དུང་བྱ་རྒྱུ་ཅི་ཞིག་ལྷག་འདུག་གམ། དྲི་བ་འདི་ནི་རང་བཞིན་གྱིས་འཁོར་ཡོང་བ་ཞིག་སྟེ། འདི་ལ་ངས་གཅིག་གཅིག་གཉིས་གཉིས་ཀྱིས་ལན་འདེབས་མི་དགོས་པར། ཁྱེད་ཀྱིས་མིག་གཉིས་བཙུམས་ནས་བལྟས་ཀྱང་། ལན་དེ་ཧ་ཅང་གསལ་གསལ་ཐིང་ཐིང་མཐོང་ཐུབ་པ་ཞིག་ཡིན་ལ། དེ་ནི་ད་ལྟ་བོད་ཕྱི་ནང་གཉིས་སུ་བྱུང་དང་འབྱུང་མུས་ཀྱི་རང་ལུས་མེ་སྲེག་གི་ལས་འགུལ་གསར་པ་འདི་ཡིན་པ་སྨོས་ཅི་དགོས། དེར་བརྟེན་ངས་ཀྱང་ད་རེས་འདི་ནས་རང་ལུས་མེ་སྲེག་ལས་འགུལ་འདི་མཚམས་འཇོག་བྱ་རྒྱུའི་འབོད་སྐུལ་གནང་མཁན་དག་ལའང་། སྡོམ་པ་གཅིག་རང་གཅིག་བྱེད་འདོད་བྱུང་སོང་། ཐུགས་རྗེས་གཟིགས། ཁྱེད་རྣམ་པས་རང་ལུས་མེ་སྲེག་གི་འབྱུང་རྐྱེན་ངོ་མ་དེ་བཀག་སྡོམ་བྱ་རྒྱུའི་ནུས་སྟོབས་མེད་ཚེ། རང་ལུས་མེ་སྲེག་གི་ལས་འགུལ་འདི་མཚམས་འཇོག་བྱ་རྒྱུའི་འབོད་སྐུལ་མ་གནང་རོགས། ལས་འགུལ་འདིའི་འབྱུང་རྐྱེན་དང་འགན་ཆ་ཚང་རྒྱ་ནག་གཞུང་ལ་ཁོ་ན་ལ་ཡོད་པ་མ་གཏོགས། ང་ཚོའི་ཕྱོགས་སུ་གཏན་ནས་མེད། ཡང་གཅིག་བཤད་ན། མི་སུ་ལའང་སོ་སོའི་སེམས་ཁོང་གི་མངོན་འདོད་ངོ་མ་དེ་གཞན་གྱི་ཚེ་སྲོག་དང་འཚོ་བ་ལ་གནོད་འཚེ་མེད་པའི་ཐོག་ནས་གསལ་སྟོན་བྱེད་རྒྱུའི་ཐོབ་ཐང་ཆ་ཚང་ཡོད་པ་རྒྱལ་སྤྱིའི་ཁྲིམས་སུ་བཅས་ཡོད་པ་ཞིག་ཡིན། མ་གཞི་རྒྱུ་འབྲས་ཀྱི་ཐོག་ནས་བཤད་ན། འདི་རྒྱུ་མ་ཡིན་པར་འབྲས་བུ་ཡིན་པས། རྒྱུ་འགོག་ཐབས་མ་བྱས་ཚེ། འབྲས་བུ་བཀག་ཅིང་མི་ཁོག་པ་ནི་ཆོས་ཉིད་ཡིན་པ་དང་། འདི་ཙམ་ནི་རྒྱུན་ཤེས་མཁྲེགས་པོ་ཞིག་ཡིན་པས་སུ་ལའང་གསལ་བཤད་ཞུ་ག་ལ་དགོས། ཟམ་གདོང་རིན་པོ་ཆེའི་བཀའ་ཤག་གིས་ལོ་10འི་ཡར་སྔོན་གངས་ཅན་སྐྱིད་གཤོངས་ནས། མ་འོངས་པ་ན་ད་རེས་ཀྱི་འདི་ལྟ་བུའི་གནས་སྟངས་སྐྱི་གཡའ་འཇིགས་རུང་ཞིག་ཆགས་སྲིད་པ་དང་། སྐབས་དེར་ཐོན་ན། དེའི་འགན་ཚང་མ་རྒྱ་ནག་གཞུང་ལ་ཡོད་པའི་ཉེན་བརྡ་ཧ་ཅང་གསལ་པོ་བྱས་ནས་བརྒྱབ་ཡོད་པ་རེད། ཡིན་ཡང་། རྒྱ་ནག་གཞུང་ངོས་ནས་ད་དུང་མུ་མཐུད་དངོས་ཐོག་བདེན་འཚོལ་མི་བྱེད་པར་ཀླད་རྙིང་མཁྲེགས་བཟུང་གིས་དཔུང་ངོམ་ཁོ་ནས་གནས་བབ་སྡུག་པོ་འདི་ད་མུས་སུ་བཞག་སྟེ། བོད་རྒྱའི་བར་གྱི་གནད་དོན་ཐག་གཅོད་བྱེད་རྒྱུའི་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་གཏན་ནས་མ་བསྟན་པའམ། འགྱུར་བ་ཞིག་མ་བཏང་ཚེ། དེའི་རྐྱེན་གྱིས་འབྱུང་འགྱུར་སྤྱི་ལེ་གྲུ་བཞི་མ་ས་ཡ་2050000ཡོད་པའི་བོད་ཀྱི་ས་གཞི་ཆེན་པོ་འདིའི་ཐོག་ལ། ད་རིང་གི་དཀྱིལ་ཤར་ཡུལ་གྲུའི་ནང་ལ་ག་རེ་འབྱུང་གི་ཡོད་པ་དེ་འབྱུང་རྒྱུ་ཡིན་པ་བདག་གིས་ཁ་ཚོན་བཅད་ནས་བཤད་ཐུབ་ཅིང་། གནས་བབ་འདི་འདྲ་ཞིག་འགོ་བརྩམས་པའི་ཉིན་མོ་དེ་ནི། གོང་ས་མཆོག་སྐུ་མྱ་ངན་ལས་འདས་པའི་ཕྱི་ཉིན་ད་རིང་ལ་ཡིན་སྲིད་པ་བདག་གིས་གཏན་འཁེལ་ནས་བཤད་ཐུབ། དེར་བརྟེན། ད་ལྟ་ང་ཚོའི་ཕྱོགས་ན་སྒོར་མོ་ནས་བསམ་གཞིག་ཞིབ་མོ་བྱས་བལྟས་ན། ལྟད་མོ་ཚ་བོ་དེ་ད་དུང་མཇུག་ན་ལྟ་ཆོག་ཆོག་དང་ཡོང་ཆོག་ཆོག་གི་སྒུག་ནས་བསྡད་ཡོད་པ་དང་། རྒྱ་ནག་གཞུང་གི་བྱེད་སྟངས་འདི་ནི་ལྟད་མོ་ཚ་བོ་དེའི་མཇུག་བསྡུས་པ་མ་ཡིན་པར་འགོ་བརྩམས་པ་ཙམ་ཡིན་པས། དེའི་མཐོ་རླབས་ཤེས་ལྟར་དགོས་པ་དང་། མཐའ་འབྲས་འཇིགས་སུ་རུང་བ་ངོ་མ་དེ་འདིའི་རྗེས་ན་ཡོད། ཨ་ཅང་ཅང་། སྐབས་འདིར་ཐོན་ན་དེའི་འགན་དེ་ཡང་རྒྱ་ནག་གཞུང་ལ་ཁོ་ན་ཡོད་པ་ཤེས་ཅི་དགོས། ང་ལ་ད་རེས་འདི་ལྟའི་ཧམ་སེམས་ཀྱི་ཚོར་བ་ཆེན་པོ་ཞིག་བྱེད་པའི་སྙིང་སྟོབས་དང་རྒྱུ་མཚན་འདང་ངེས་ཡོད་ལ། དེ་ནི་མོ་པ་ངན་པ་ཞིག་གིས་མོ་བརྒྱབ་པ་ལྟར་མ་ཡིན་པར། ད་བར་ངས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་བསམ་གཞིག་གཏན་ནས་མ་བྱས་ཚེ། དེའི་རྐྱེན་གྱིས་བོད་མི་ཚོའི་ངོས་ནས་ཅི་ཞིག་བྱེད་སྲིད་པ་རེད་སྙམ་པ་དེ་ཚོ་ཚང་མ་ཁོ་ཚོས་ད་བར་དེ་ག་རང་བྱས་སོང་། དེར་བརྟེན་ད་རེས་ངས་ཡང་བསྐྱར་འདས་མ་ད་གསུམ་གྱི་བོད་རྒྱའི་བར་གྱི་གནད་དོན་ལ་ཁྱུག་ཙམ་བལྟས་ནས། ཕྱོགས་ཕན་ཚུན་གཉིས་ཆར་ཕན་ཐོགས་ཡོད་པའི་སྐད་ཆ་ཞིག་བཤད་པ་ཙམ་ཡིན་ལ། འདི་ནི་ང་རང་ཉིད་འགྲོ་བ་མི་ཞིག་དང་ལྷག་པར་དུ་བོད་མི་ཞིག་ཡིན་པའི་རྒྱུ་མཚན་གྱིས། འབྱུང་འགྱུར་བོད་རྒྱའི་བར་གྱི་མཛའ་འབྲེལ་ལ་འགན་ཞིག་འཁུར་བ་ཙམ་ལས་གཞན་ཅང་མིན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།